ཚང་མ་ལ་བཀྲ་ཤིས་བདེ་ལེགས། सबको नमस्ते, བཀྲ་ཤིས་བདེ་ལེགས everyone, and welcome back to my YouTube channel in another vlog. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ད་ལྟའི་ཆ་ལ་ཡང་ང་རང་ཡང་བདེ་པོ་བསྡད་མཁན་ཡིན། ཨ་ནི་རྣམ་པ་ཚང་མ་ལོ་མཁྱེན་གསལ་རེད། ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོ་ཡ་ཡིན་ལབ་ན་ཡང་། རྣམ་པ་ཚང་མ་ལོ་ཨ་ནི་ད་རིང་གི་ཐམ་ནེལ་ལ་ལྟ་ནས་ཨ་ནི་ཧ་གོ་ཡིན་གྱི་རེད། ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་པ་ར། ཨ་ནི་ད་ད་རིང་རང་ང་ལ་ཡང་ཨ་ནི་པར་སལ་ཅིག་འབྱོར་སོང་ར། ཨ་ནི་འདི་པར་སལ་འདི་ཁ་ཕྱེ་ཡིན་ར། འོ་འདི་ནང་ལོགས་ལ་གིཕ་ཊི་ག་རེ་ག་རེ་ཡོད་མེད་ད་ལྟ་ང་སྔོག་རྒྱུ་ཡིན། ད་ཅི་རང་འབྱོར་སོང་། ཨ་ནི་འདི་སྒང་ལ་ད་རིང་གི་བརྙན་ཐུང་འདི་བཟོ་ཡིན་ར། ད་ད་རིང་གི་བརྙན་ཐུང་མ་བཟོས་སྔོན་ལ་ཨ་ནི་ང་མི་མང་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན། ད་ལྟ་བར་དུ་ང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། ཨ་ནི་ཉེ་ཆར་རང་ངེད་ཀྱི་ང་རང་ཨེག་སི་ཊུ་ཌེན་ཊི་མཉམ་དུ་བུ་ཀརྨ་འཕྲིན་ལས་མཉམ་དུ་ང་རང་གི་བརྙན་ཐུང་ཅིག་བཟོས་ཡིན་ར། ད་འདི་བརྙན་ཐུང་འདི་པའི་ལྟ་མཁན་ཡག་པོ་བྱུང་སོང་ར། སཔོར་ཊི་ཡག་པོ་ར། ཨ་ནི་འདི་ནང་ཀོ་མེན་ཊི་ཡག་པོ་དེ་འདྲ་དཔེ་མང་པོ་འདུག་ཨ་ནི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ང་ད་ངོ་ཤེས་ཀྱི་མེད་ར། ངའི་སབ་སི་ཀ་རའི་བར་ཅིག་ཡིན་ས་རེད། སྙིང་རྗེ། ང་ལ་ཀོང་གྷི་རེ་ཅུ་ལེ་ཤན་ལབ་ཤག་ར། Congratulations on your ད་ང་ལ་འདི་བེ་བི་གརལ་སྒང་ལ་ཀོང་གྷི་རེ་ཅུ་ལེ་ཤན་ལབ་མེ་སེ་ཇི་ཅིག་བཞག་ཤག་ར། ད་འདི་རྒྱུད་ལ་ག་རེ་བྱེད་ཐུབ་ལབ་ན་སྙིང་རྗེ། ང་ལ་ཨ་ནི་ཌོ་ལར་15ཅིག་བསྐུར་ཤག་ར། སྙིང་རྗེ། ང་ལ་ཡུ་ཊུབ་ནང་ལོགས་ལ། ཨ་ནི་ང་རང་ད་ངོ་ཤེས་ཀྱི་མེད་ར། སྙིང་རྗེ། ཡིན་ནའི་ངེད་ཀྱི་སབ་སི་ཀ་རའི་བར་གྱིས་ང་ལ་ཨ་ནི་འདི་ཌོ་ལར་དེ་བསྐུར་བ་དེ་ལ་ཨ་ནི་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བསྟན་འཛིན་བཟང་མོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཕལ་ཆེར་མོ་རང་ལུང་པ་ཧྥ་རན་སི་ལ་བསྡད་ཡོད་ས་རེད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འགོ་ཚུགས་ཡིན་ར། སོ་ཨ་ནི་ད་འདི་བོག་སི་འདི་ལྗིད་ཁོག་ཡོད་ཚོད་འདུག་ར། འདི་ནང་ལོགས་ལ་ཧ་གོ་མ་སོང་ད་ག་རེ་ཡོད་མེད་བརྙན་པར་ར། འགོ་ཚུགས་མ་སོང་། ད་འདི་ནང་ལོགས་ལ་ཨེ་ཌི་རེ་སི་བྲིས་ཤག་ར། འདི་ཨེ་ཌི་རེ་སི་བྲིས་ཤག་དང་པོ་ཨེ་ཌི་རེ་སི་ཨིན་ཅིན་བྲིས་ཤག་ར། To Sajan Singh, to Sajan Singh ལབ་ཤག་ར། Post Office Dal Lake ཨ་ནི་Dal Lake བྱས། ཨ་ནི་Tehsil Dharamshala ཨ་ནི་ག་རེ་བྲིས་ཤག District Kangra, Himachal Pradesh ཨ་ནི་176216ལབ་ནས་ཡོད། ངེད་ཀྱི་ད་སབ་སི་ཀ་རའི་བར་ཅིག་གིས་བསྐུར་ཡིན་ས་རེད། ཨ་ནི་ད་དང་པོ་དེ་ལ་འདི་ཕྱེའོ་ར། འདི་ཁ་ཕྱེའོ་ར། ད་བོག་སི་འདི་ཁ་ཕྱེའོ་དང་པོ་ངས། ད་བོག་སི་འདི་ན་ལྗིད་ཁོག་ཡོད་ཚོད། བོག་སི་འདི་ཁ་ཕྱེ་ན་མ་ཤི། བོག་སི་འདི་ཁ་ཕྱེ། ད་བོག་སི་འདི་ཁ་ཕྱེ་ལ་ཨ་ནི་ངས་ག་རེ་ཁྱེར་ལེན་ལབ་ན་ཨ་ནི་ནའིཕ་ཁྱེར་ལེན་ར། ད་ངས་བོག་སི་འདི་ཁ་ཕྱེ་ཡིན། ཨ་ནི་འདི་ནང་ལོགས་ལ་བསྐུར་མཁན་སུ་རེད་འདུག་འདི་ལའོ་ར། ངས་སུ་གི་མེ་སེ་ཇི་གཅིག་ད་བཞག་ཡིན་གྱི་རེད། འདི་ནང་ལོགས་ལ་སུ་ཡིས་བསྐུར་ཡིན་པ་ར། ལགས་སོ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་གོ། འདི་ནང་ལོགས་ལ་ཅ་ལག་ག་རེ་ག་རེ་ཡོད་ར། ད་ག་རེ་ཡོད་མེད་ཧ་གོ་མ་སོང་ར་ཅ་ལག་ད། ཨོ། ད་འདི་ནང་ལོགས་ལ་ཕལ་ཆེར་འདི་ཡིན་ས་རེད། ག་རེ། དུག་ལོག་དེ་འདྲ་ཡིན་ས་རེད་ར། ཨ་ནི་འདི་ནང་ལོགས་ལ་ཤོག་གུ་ཅིག་བྲིས་ཤག་ཕལ་ཆེར་ཡི་གེ་ཡིན་ས་རེད། ཨ་ནི་ཡི་གེ་འདི་ངས་ལགས་ལ་ཀློག་ར། ད་འདི་ནང་ལོགས་ལ་ཡང་ཁོ་རང་སབ་སི་ཀ་རའི་བར་གྱི་བསྐུར་མཁན་གྱི་ཁོ་རང་གི་མིང་དང་ཆ་ཚང་བྲིས་ཤག་ར། འདི་ནང་ལོགས་ལ། ད་འདི་ངས་མཐའ་མ་ལ་ལབ་ར། འདི་ང་ལ་མེ་སེ་ཇི་ག་རེ་བཞག་ཡོད་མེད་དང་། ཨ་ནི་བསྐུར་མཁན་དེ་སུ་ཡོད་མེད་ཡ། འདི་ངས་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་མེ་སེ་ཇི་འདི་ཀློག་ཆོག་པ་བྱེད་མཐའ་མ་ལ། ད་དང་པོ་དེ་ལ་ག་རེ་བསྐུར་ཤག་ལབ་ན་ཡ། དང་པོ་དེ་ལ་དེ་འདི་རེད་ཤག་ག་རེ། ལོ་ཕར་རེད་ཤག་ལོ་ཕར་ཤུ་ཟི་ཡ། དང་པོ་དེ་ལ་ལོ་ཕར་ཤུ་ཟི་བསྐུར་ཤག་ད་འདི་ནང་ཅ་ལག་མང་པོ་འདུག་ར། ལོ་ཕར་ཤུ་ཟི་འདི་ཨེ་འདྲ་རེད་ཤག་འདི་པན་ཇ་བི་ཤུ་ཟི་རེད་ཤག་འདི་བསྐུར་ཤག་ང་ལ་རེད། ང་འདི་དགའ་བོ་ཡོད། ང་ཀོ་ལེཇ་སྐབས་སུ་གྱོན་ཡ་དགའ་བོ་ཡོད། འདི་ཀུར་ཏ་དང་པ་ཇ་མ་ང་ལ་གྱོན་ཡ་དགའ་བོ་ཡོད། ནམ་རྒྱུན་ཇིན་སི་སྒང་ལ་གྱོན་ནས་འགྲིག་གོ་རེད། ཨ་མ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཚོན་མདོག་ཡང་སྙིང་རྗེ་མོ་འདུག་བད། ག་རེ་འདི་ཀ་ལར་རེད་ཤག་ར། ཀོ་ཧྥི་ཀ་ལར་རེད་ཤག་སྙིང་རྗེ་ལ། འདི་རེད་ཤག་དང་པོ་འདི། གིཕ་དང་པོ་འདི་རེད་ཤག་ར། ཨ་ནི་ག་རེ་བསྐུར་ཡིན་ན་ད་དེ། གིཕ་གཞན་པ་འདི་རེད་ཤག་ག་རེ། ཀུར་ཏ་ཡིན་ཚོ་བསྐུར་ཤག་དེ་ཀུར་ཏ། ཀུར་ཏ་སེཊ་མང་པོ་བསྐུར་བཞག་སྟེ། ཨ་ནི་འདི་རས་ཁུག་ནང་ལོགས་ལ་དུག་ལོག་འདི་བསྐུར་བཞག་ཨ་ནི་ངས་དང་པོ་ཚང་མ་བོག་སི་འདི་ཁ་ཕྱེ། བོག་སི་འདི་ཁ་ཕྱེ་ནས་ཟུར་ལ་བཞག་ཨ་ནི་རེ་རེ་བྱས་ནས་སྔོག་དགོས་ར། ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན་ཡང་། སྒོ་ནས་འདི་ཀུར་ཏ་འདྲ་བསྐུར་བཞག་སྟེ། ཀུར་ཏ་རེད་ཤག་ཨ་ནི་ད་འདི་ན་ག་རེ་ན། ཨ་ནི་འདི་ནང་ལོགས་ལ་ཡ་གཅིག་བསྐུར་ཤག་འདི་ལ་བཞག་ར་ངས། ཨ་ནི་འདི། ད་འདི། ཨ་མ་ཡོད་མང་པོ་བསྐུར་བཞག་གི། སུ་ཝེ་ཊར་དང་དེ་མང་པོ་བསྐུར་བཞག་ངས་རྣམ་པ་ཚོ་ལ་རེ་རེ་བཞིན་སྟོན་གི་སྟོན་གི་ཆོག་ལ་ཁ་ཕྱེ་ནས། ལགས་སོ། ཨ་ནི་དེ་ཚང་མ་སུ་ཝེ་ཊར་རེད་ཤག་ད་ངས་རེ་རེ་བཞིན་ཁ་ཕྱེ་བ་ལ། ད་བོག་སི་སྟོང་པ་ཆགས་སོང་། ད་བོག་སི་དང་པོ་ཟུར་གཅིག་ལ་བཞག་བ་ལ་བོག་སི། ཨོ་ཨ་ནི་དེ་ད་གཟིགས་དང་ར་རྣམ་པ་ཚོ། ང་ལ་དེ་དུག་ལོག་ཨེ་འདྲ་མང་པོ་བསྐུར་ཤག་དེ་ཚུར་ཕྱོགས་ལ་རས་ཁུག་གཅིག་བྱས། ཚུར་ཕྱོགས་ལ་དུག་ལོག་ཨེ་འདྲ་མང་པོ་བསྐུར་ཤག་ར། ད་ངའི་སབ་སི་ཀ་རའི་བར་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ངས་གིཕ་ཊི་ཨ་ནི་དུག་ལོག་ཨེ་འདྲ་རེད་ད་བསམ་མ་སོང་ར། རྔན་པ་འདྲ་བོ་བསྐུར་ཡིན་གྱི་རེད་བསམ་སོང་ར། རྔན་པ་ཨེ་འདྲ་ཡོད། ཨེ་འདྲ་ཁ་ཚ་བོ་དང་ཨེ་འདྲ་རྔན་པ་ཨེ་འདྲ་བསྐུར་ཡིན་གྱི་རེད་བསམ་སོང་། ཡིན་ནའི་ཡང་དེ་ལ་དུག་ལོག་ཨེ་འདྲ་མང་པོ་བསྐུར་ཤག་ར། ཨ་ནི་ངས་དུག་ལོག་རེ་རེ་བྱས་ནས་སྟོན་དགོས་ར། དང་པོ། ད་དང་པོ་ག་ནས་སྟོན་ག་ར། འགོ་ཚུགས་མི་འདུག་ཡ་ཡ། ཨ་ནི་དང་ཤོས་ཁོ་ར་ཀུར་ཏ་རེད་ར། ཨ་ནི་ཀུར་ཏ་ནས་སི་ཊར་ཊི་བྱས་བཞག་ཨོ། ཨ་ནི་ཀུར་ཏ་རེད་བཞག་ར་དང་པོ་དེ་ལ། ངས་ཀུར་ཏ་སྟོན་གོ། ཨ་མ་ཚོན་ཁྲ་སྙིང་རྗེ་ཡ་ལ། ཀུར་ཏ་འདི་ག་ཅིག་ཚོན་ཁྲ་འདི་སྙིང་རྗེ་ཡ་ལ། དེ། ད་འདི་ང་ཚོ་ནམ་རྒྱུན་ཆང་ས་དང་འདྲ་ལ་གྱོན་གོ་ར། ཨེ་འདྲ་རེད་བཞག་དེ། ཨ་མ་ཚོན་ཁྲ་ཡོད་སྙིང་རྗེ་མོ་འདུག་སྟེ། ཀུར་ཏ་ཚོན་ཁྲ། མེ་རུན་རེད་ཤག་མེ་རུན་དམར་པོ་འདྲ་བོ་ཞིག་རེད་ཤག་མེ་རུན། སྙིང་རྗེ་ཡ་ལ་ཚོན་ཁྲ་དེ། ཨ་མོ། ཨ་ནི་འདི་ནམ་རྒྱུན་ང་ཚོ་ཆང་ས་དང་རྒྱ་གར་ཆང་ས་དང་འདྲ་ལ་གྱོན་གྱི་ཡོད་ཀུར་ཏ་དེ་ར། སོ་སོ་ང་ཚོ་ཆང་ས་ཡང་འདྲ་ཡོད་ཙམ་པ། ཨ་ནི་ཀུར་ཏ་མང་པོ་བསྐུར་ཤག་ཀུར་ཏ་མང་པོ་ཞིག་བསྐུར་ཤག་ཨ་ནི་ཚུར་ཕྱོགས་ལ་ཀུར་ཏ་གཉིས་པ་དེ་བསྐུར་ཤག་ཨ་མ་ཧང་སང་འདི་སྙིང་རྗེ་ཡ་ལ་དེ་ཚོན་ཁྲ་སྔོན་པོ། ཐུགས་རྗེ་གནང་། སྙིང་རྗེ་ཡ་ལ་ཁོ་ཆུ་སོང་ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་ང་རང་ལ་སའི་ཛི་ཏག་ཏག་རེད་ཤག་ཨེག་སེལ་ཤོང་གི་ཡོད། ནམ་རྒྱུན་སའི་ཛི་ཏག་ཏག་རེད་ཤག་ཨ་ནི་ཉི་མ་གཅིག་ཨ་ནི་ཆང་ས་ད་ངའི་ཀ་ཟིན་གི་ཆང་ས་སླེབས་ཡོད་ར། ངའི་ཀ་ཟིན་སིས་ཊར་གི་འདི་རེད། སྤྱི་ཟླ་3་པ་ལ་རེད། འོང་ཙམ་པ་ཨ་ནི་ང་རང་གི་ཀུར་ཏ་ཚང་མ་ཡོད། ཨ་ནི་གྱོན་ཡོད་ར། ཆང་ས་ལ་གྱོན་གོ། ཨ་ནི་ངས་སྟོན་སྟོན་གྱི་བྱེད་བ་ར་རྣམ་པ་ཚོ་ལ། འདི་སྒོ་ནི་ཀུར་ཏ་ཞིག་རེད་ཤག་ད་གིཕ་ཊི་ཨེ་འདྲ་མང་པོ་བསྐུར་ཤག་སྙིང་རྗེ། ཀུར་ཏ་གསུམ་པ་འདི་ཨ་ནི་ཚོན་ཁྲ་འདི་རེད་ཤག་ཚོན་ཁྲ་སེར་པོ་རེད་ཤག་འདི་ཚོན་ཁྲ་ཡང་སྙིང་རྗེ་མོ་འདུག་ད་དེ། ཡོད་སྙིང་རྗེ་མོ་འདུག་ཚོན་ཁྲ་སེར་པོ་འདི་ག་འདྲ་འདུག་ལེན་པོ་འདུག་པས། ཨོ་ནི། གསུམ་པ་འདི་ག་རེ་འདུག་ལབ་ན་ཡ་ཀུར་ཏ་སེར་པོ་རེད་ཤག་སྙིང་རྗེ་མོ་འདུག་ཤའི་ནིང་ཀུར་ཏ་གི་ཡོད། སི་ཊཕ་འདི་ཚོ་ཡང་དཔེ་ཡག་པོ་འདུག་སྟེ། སི་ཊཕ་འདི་ཚོ་ཡང་དཔེ་ཡག་པོ་འདུག་ཀུར་ཏ་ཚོན་ཁྲ་སྙིང་རྗེ་ཡ་ལ། ཨ་ནི་མགོ་ནས་ད་ལྟའི་ཀུར་ཏ་གཅིག་འདུག་བསམ་སོང་། དེ་རེད་དེ་མགོ་ནས་ཀུར་ཏ་གཅིག་འདུག་ད་ང་རང་ཆང་ས་གི་ཤོ་པིང་བྱེད་འོང་མ་རེད་ད། ནམ་རྒྱུན་ན་ཡོད་ཡོད་ད། ང་ནམ་རྒྱུན་ཀུར་ཏ་གྱོན་གོ་རང་ཚོ་ཡིན། ང་ཚོ་ཡང་ཆང་ས་ལ་ཡིན་ཅོ་ཡོད་ག་རེ། རྒྱ་གར་ཆང་ས་ལ་ཨ་ནི་ར་སམ་མང་པོ་ཡོད་ར། དཔེར་ན་ཆ་བཞག་ན་མེན་དི། ཧལ་དི། ཨ་ནི་བ་རཱད། ར། ཚོ་ར་སམ་ཆུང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 ་མང་པོ་ཡོད། བེང་གལ་སེ་རི་མོ་ནི་དེ་འདྲ་མང་པོ་ཡོད། བྱས་ཙང་ད་ང་རང་ཤོ་པིང་བྱེད་དགོས་ཡ་མི་འདུག་ཨ་ནི་ཀ་ཟིན་ཆང་ས་ལ། ང་ལ་ནི་ཀུར་ཏ་ཡིན་ཚོ་ཚང་མ་དེ་ར་སོ། དེ་བ་ལ་ཨ་ནི་སབ་སི་ཀ་རའི་བར་གྱི་བསྐུར་སོང་སྙིང་རྗེ་ཐུགས་རྗེ་གནང་ལབ་ཡིན། འདི་ཀུར་ཏ་ཡི་སྙིང་རྗེ་མོ་འདུག་ཚོན་ཁྲ་ལྗང་གུ། སྙིང་རྗེ་ཡ་ལ་དེ། ཨ་མ་མ་མ། འདི་ཡི་ཚོན་ཁྲ་སྙིང་རྗེ་མོ་འདུག་སའི་ཛི་དེ་ཚོ་ཡང་ཏག་ཏག་རེད་ཤག་ཏག་ཏག་འགྲོ་རེད་ཤག་སའི་ཛི་དེ་ཚོ་ར། སྙིང་རྗེ་ཡ་ལ་ཚོན་ཁྲ་ ལྗང་གུ་བྱས་སེར་པོ་བྱས་ཏེ། འདི་ཚོན་ཁྲ་ལྗང་གུ་ནམ་རྒྱུན་ང་ཚོ་ག་དུས་གྱོན་གྱི་ཡོད་ལབ་ན་ཨ་ནི་ཆང་ས་སྐབས་སུ་ང་ཚོ་ཡ་ཨ་ནི་ཕེ་མི་ལི་ཚང་མ་ཌི་རེ་སི་ཀོཌ་གྱོན་གྱི་ཡོད་རེད། ཌི་རེ་སི་ཀོཌ་འདི་ཚོན་ཁྲ་ག་རེ་ལབ་ན་ལྗང་གུ་རེད། ཨ་ནི་ཚོན་ཁྲ་སེར་པོ་ཞིག་འདུག་ཨ། འདི་ང་ཚོ་ག་དུས་གྱོན་གྱི་ཡོད་ལབ་ན་ཧལ་དིའི་དུས་ཚོད་ལ་གྱོན་གྱི་ཡོད་རེད། ཨ་ནི་སྔོན་པོ་དང་མེ་རུན་འདི་ཚོ་ཡང་བ་རཱཏ་སླེབས་ཙམ་པ་ཡ་དམར་པོ་འདི་གྱོན་ན་འགྲིག་གི་རེད། ཨ་ནི་སྔོན་པོ་འདི་བི་གྱོན་ན་འགྲིག་གི་རེད། ད་དེ་ཕང་ཤན་གཞན་པ་ཡང་འདྲ་ལ་ཡ་བེང་གལ་སེ་རི་མོ་ནི་དང་འདྲ་ལ་གྱོན་ན་འགྲིག་གི་རེད། ལགས་སོ་ཐུགས་རྗེ་གནང་ཨ་མ། ཨ་ནི་ཐུགས་རྗེ་གནང་སེམས་པ་ཡོད་དགའ་སུ་ལ་ཡིན་ར། Thank you so much. ཨ་ནི་ང་ལ་འདི་ཀུར་ཏ་ཡིན་ཚོ་བསྐུར་བ་དེ་ལ་ར། ད་འདོད་སྙིང་རྗེ་ང་ལ་སུ་ཝེ་ཊར་དེ་འདྲ་མང་པོ་བསྐུར་ཤག་ད། དེ་ནས་ངོ་ར། སུ་ཝེ་ཊར་དེ་འདྲ་མང་པོ་བསྐུར་ཤག་སུ་ཝེ་ཊར་དེ་ཚོ། འདི། དང་པོ་སུ་ཝེ་ཊར་ཚོན་ཁྲ་དེ་མེ་རུན་ཀ་ལར་རེད་ཤག་དེ་སུ་ཝེ་ཊར། སྙིང་རྗེ་མོ་འདུག་སའི་ཛི་དངོས་གནས་སུ་ཏག་ཏག་རེད་ཤག་དེ། XL རེད་ཤག XL། ང་ཏིས་ཏིས་རྒྱགས་པ་ཆགས་ས། XL སའི་ཛི་རེད་ཤག་དེ་སུ་ཝེ་ཊར་དེ་ཚོ་སྙིང་རྗེ་ཡ། ཨ་ནི་འདི་ཚོ་ད་ཅི་ངས་ཇུ་ཏ་ནི་སྟོན་ཚར་སོང་བ། འདི་ཚོ་ཟུར་ལ་བཞག་ཡིན་ར། འདི་ཚོ་ཟུར་ལ་བཞག་གོ། ཨ་ནི་སུ་ཝེ་ཊར་སྙིང་རྗེ་ལ་གོ་ནས་ཚོན་ཁྲ་འདྲ་མི་འདྲ་འདི་བསྐུར་ཤག་འདི་ཚོན་ཁྲ་དཀར་པོ་དཀར་པོ་སྙིང་རྗེ་ལ་དེ་དེ་ཡི་ཚོན་ཁྲ། ཨ་ནི་ནམ་རྒྱུན་ང་འདི་ག་རེ། V ཤེབ་དང་ནི་ཤེབ་སྒོར་སྒོར་ཞིག་འདུག་འོ་འདི་གཉིས་ཀ་གྱོན་གྱི་ཡོད། ཡིན་ནའི་མང་ཆེ་ང་ཤེབ་སྒོར་སྒོར་འདི་གྱོན་དགའ་པོ་ཡོད་དེ། ཏག་ཏག་འོ་ར་སྒོར་སྒོར་འདི་བསྐུར་ཤག་སྙིང་རྗེ་ལ་ཚོན་ཁྲ་དཀར་པོ་བྱས་སུ་ཝེ་ཊར། Thank you. ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན་སྒོ་ནས་སུ་ཝེ་ཊར་གཅིག་བསྐུར་ཤག་ར། དེ་ཚོ་ཡང་ཕེ་བྷི་རིག་དཔེ་ཡག་པོ་འདུག་ཡང་ཀོ་ལི་ཊི་རྒྱུ་ཆ་ཡིན་ཚོ་ཡག་པོ་འདུག་རྒྱུ་ཆ་སྙིང་རྗེ་མོ་འདུག་དེ་སུ་ཝེ་ཊར། སུ་ཝེ་ཊར་གསུམ་པ་དེ་འདྲ་རེད་ཤག V ཤེབ་ངས་ལབ་ས་ད་ཅི་ང་ཡུ་སྒོར་སྒོར་དང་V ཤེབ་གཉིས་ཀ་གྱོན་གྱི་ཡོད་ལབ་ས། དེ་སུ་ཝེ་ཊར་གསུམ་པ་འདི་བྱས། ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན། སྒོ་ནས་སུ་ཝེ་ཊར་གཅིག་འདུག་སྒོ་ནས་སུ་ཝེ་ཊར་གཅིག་བསྐུར་ཤག་ཚོན་ཁྲ་སེར་པོ་རེད་ཤག་ད་ཚོན་ཁྲ་ཀུར་ཏ་དང་གཅིག་པ་གཅིག་པ་ཆ་རོགས་ཆ་རོགས་བྱེད་ཀྱི་འདུག་དེ་ལ་ཀུར་ཏ་མེ་རུན་ཀ་ལར་གཅིག་བསྐུར་འདུག་ར། ཨ་ནི་སུ་ཝེ་ཊར་མེ་རུན་གཅིག་བསྐུར་ཤག་ར། ང་ཚོན་ཁྲ་ཚང་མ་དགའ་པོ་ཡོད། ནམ་རྒྱུན་ང་ཚོན་ཁྲ་ཚང་མ་གྱོན་གྱི་ཡོད་ར། ཨ་ནི་ཚོན་ཁྲ་ཚང་མ་དགའ་པོ་ཡོད། ད་འདི་སུ་ཝེ་ཊར་འདི་ཚོན་ཁྲ་འདི་རེད་ཤག་འདི་ཡེ་ལོ་ཀ་ལར་རེད་ཤག་ར། འདི་སུ་ཝེ་ཊར་འདི་སྙིང་རྗེ་མོ་འདུག་དེ། ལགས་སོ། དེ་སུ་ཝེ་ཊར་བཞི་བསྐུར་ཤག་ར། སུ་ཝེ་ཊར་བཞི་དང་། ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན། སྒོ་ནས་སུ་ཝེ་ཊར་གཅིག་བསྐུར་ཤག་གི། ག་རེ་མ་མ་ལ་སུ་ཝེ་ཊར་མི་འདུག་སྙིང་རྗེ། འགྲོ་སོང་ཡང་མང་པོ་བཏང་ཡིན་ས་སྙིང་རྗེ། ཨ་ནི་འདི་གཅིག་ལ་ག་རེ་བཏང་འདུག་ལབ་ན། སྒོ་ནས་སུ་ཝེ་ཊར་གཅིག་འདུག་དེ་ཚོན་ཁྲ། དེ་ཡི་སུ་ཝེ་ཊར་སྙིང་རྗེ་ལ་འདི། ལེན་པོ་འདུག་ཨེ། སབ་སི་ཀ་རའི་བར་ཚོ་ང་ལ་ལེན་པོ་འདུག་ཨེ་མི་འདུག་ཨེ་ག་འདྲ་འདུག་ཚོན་ཁྲ་འདི། ང་ད་དཔེ་དགའ་སོང་། ཚོན་ཁྲ་ཚང་མ་སྙིང་རྗེ་ཡ་ལ་གཅིག་ལས་གཅིག་སྙིང་རྗེ་ཡ་དེ་འདྲ་འདུག་གཅིག་ལས་གཅིག་སྙིང་རྗེ་ཡ་དེ་འདྲ་ཤག་ཨ་ནི་ཕལ་ཆེར་འདི་ཡིན་ས་ག་རེ། འདི་པ་ཇ་མ་ཡིན་ས་རེད། ད་ཅི་ཀུར་ཏ་ཞིག་བསྐུར་ས། ཀུར་ཏ་མཉམ་དུ་པ་ཇ་མ་དེ་ཡིན་ས་རེད། པ་ཇ་མ་དཀར་པོ་དེ་དེ་ཀུར་ཏ་དཀར་པོ་ཀུར་ཏ་བ་ལ་པ་ཇ་མ་གྱོན་ཡ་དེ་ཡིན་ས་རེད། དེ་ཀུར་ཏ་མཉམ་དུ་པ་ཇ་མ། དེ་ཀུར་ཏ་ཞིག་བསྐུར་འདུག་ཨ་ད་ཅི། འོ་དེ་མཉམ་དུ་ཨ་ནི་པ་ཇ་མ་དཀར་པོ་དེ་ཡིན་ས་རེད་དེ། ག་ཅི་ལབ་ན་ཀུར་ཏ་ཚོན་ཁྲ་ག་རེ་ཡིན་ནའི་ཡོད། འདི་མཉམ་དུ་ཨ་ནི་བ་ལ་པ་ཇ་མ་དཀར་པོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཀུར་ཏ་དཀར་པོ་བསྐུར་ཤག་ར། ཀུར་ཏ་དཀར་པོ་ཀུར་ཏ་ལ་དེ་ཤ་པ་ཇ་མ་དཀར་པོ་བསྐུར་ཤག་ར། པ་ཇ་མ་དཀར་པོ་གཉིས་བསྐུར་ཤག་ཐུགས་རྗེ་གནང་ལ་ཡིན། དེ། པ་ཇ་མ་དཀར་པོ་གཉིས་བསྐུར་ཤག་ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན། ཨ་ནི་སུ་ཝེཊ་ཤར་ཊི་གཅིག་བསྐུར་ཤག་སུ་ཝེཊ་ཤར་ཊི། སུ་ཝེཊ་ཤར་ཊི་ཚོན་ཁྲ་འདི་རེད་ཤག་ག་རེ། ཚོན་ཁྲ་ལྗང་གུ་རེད་ཤག་འདི་ཏག་ཏག་འདྲ་བོ་ཞིག་རེད་ཤག་སའི་ཛི། XL རེད་ཤག་ར། ཚོན་ཁྲ་ལྗང་གུ་རེད་ཤག་འདི་ཏིས་རྒྱུ་ཆ་ཡག་པོ་འདུག་ཨ་ནི་སྙིང་རྗེ་མོ་འདུག་ར། ད་དངོས་གནས་སུ་སྙིང་རྗེ་ཅ་ལག་ཡོད་མང་པོ་བསྐུར་ཤག་ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན་དེ་གཅིག་འདི་བསྐུར་ཤག་ཧའི་ནེག་ཧའི་ནེག་ཡོད་རྒྱུ་དེ་ཡིན་ས་རེད་ཕལ་ཆེར། ཨོ་ཧའི་ནེག་ཡོད་རྒྱུ་དེ་རེད་ཤག་དེ། ཨ་མ་འདི་སྙིང་རྗེ་མོ་རེད་དེ། ལྗང་གུ་ལྗང་གུ་རེད་ཤག་ར། ཨ་ནི་ག་རེ་ཚོན་ཁྲ་སྙིང་རྗེ་ལ་ར། པིས་ཏ་ཀ་ལར། པིས་ཏ་ཀ་ལར་ཡོད་སྙིང་རྗེ་མོ་འདུག་དེ། དེ་ཧའི་ནེག་གཅིག་བསྐུར་ཤག་སྙིང་རྗེ་ཨ། ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན། ཨ་ནི་དེ་རེད་ཤག་དེ་ཡིན་ས་རེད། ཨ་རེ། ཧུ་ཌི་བསྐུར་ཤག་ཧུ་ཌི། ཧུ་ཌི་ཚོན་ཁྲ་བྲའུན་དེ། ཧུ་ཌི་ཚོན་ཁྲ་བྲའུན་དེ་བསྐུར་ཤག་སྙིང་རྗེ་མོ་འདུག་ཚོན་ཁྲ་དེ་ར། དེ་ཚང་མ་སའི་ཛི་ཨེན་དེ་ཚང་མ་XL་རེད་ཤག་སྙིང་རྗེ་མོ་འདུག་དེ། ཧུ་ཌི་གི་ཚོན་ཁྲ་དེ། ཨ་ནི། དེ་རེད་ཤག་ག་རེ། ད། ཁྱོད་ཚང་མ་ག་རེ་བསམ་གྱི་འདུག་འདི་ང་ལ་ཅ་ལག་དེ་འདྲ་མང་པོ་སུས་བསྐུར་ཡིན་ན། དེ་འདྲའི་བརྩེ་བ་མང་པོ་ཡིན་ན་ང་ལ། སུས་ང་ལ་བརྩེ་བ་དེ་འདྲ་མང་པོ་ཡིན་ན་ག་རེ་བསམ་གྱི་འདུག་བུ་ཡིས་བསྐུར་རེད་བསམ་གྱི་འདུག་བུ་མོ་ཡིས་བསྐུར་རེད་བསམ་གྱི་འདུག་ངའི་ཨེགས་ཀྱིས་བསྐུར་རེད་བསམ་གྱི་འདུག་ག་རེ་རེད་བསམ་གྱི་འདུག་ཅིག་ལབ་དང་ཨ། ཨ་ནི་དེ་ཧུ་ཌི་སྙིང་རྗེ་ལ་ད་འདོད་ཚོན་ཧུ་ཌི་གོན་ནི་ཅིག་འདུག་ར། ཨ་ནི་ཀ་ལར་བྷ་ལུ་དང་འདི་རེད་ཤག་དེ་ཏིས་ཁྲ་ཁྲ་པ་ཁྲ་འདུག་ར། འདི་སྙིང་རྗེ་མོ་འདུག་སའི་ཛི་ད་ཚང་མ་XL་རེད་ཤག་སྙིང་རྗེ་ལ་ར། ཨ་ནི་ཇུ་ཏ་འདི་ད་འདི་རེད་ཤག་ག་རེ་དཔེ་ཆའི་ཇུ་ཏ་འདི་ཡོད། ཀུར་ཏ་པ་ཇ་མ་མཉམ་དུ་གྱོན་བྱེད་དུ་བསྐུར་ཡིན་ས་རེད། ཨ་ནི་ཀུར་ཏ་པ་ཇ་མ་མཉམ་དུ་ད་ཡོད་ཀོམ་བི་ནེ་ཤན་ཡོད་ལེན་པོ་རེད་དེ་ད། ཀུར་ཏ་ལྗང་གུ་དང་དཀར་པོ་གྱོན་པ་ཡིན་ནའི་ཡོད། ཨ་ནི་འདི་ཡིན་ས་རེད་ག་རེ། ད་མ་གཞི་ནས་ངས་གཅིག་ཊ་རའི་བྱས་ནས་གྱོན་ནས་སྟོན་དགོས་ར། འདི་ཚང་མ་ངས་གྱོན་ནས་སྟོན་དགོས། བ་རི་བ་རི་བཞིན་བང་བྲིས་ནས་ར། དང་པོ་འདི་ཚང་མ་སྔོ། ཨ་ནི་འདི་ཚོ་རང་གི་ཀུར་ཏ་དང་ཨ་ནི་པ་ཇ་མ་དེ་ཚོ་གྱོན་ནས་སྟོན་དགོས་ར། ཀོམ་བི་ནེ་ཤན་འདི་ག་འདྲས་ཡོང་གི་ཡོད་མེད། ལགས་སོ། ཨ་ནི། ད་ཙུ་ཅུ་ལ་རས་ཁུག་ཅིག་ལྷག་ཟེར། རས་ཁུག་འདི་ནང་ལོགས་ལ་ཡང་བསྐུར་ཤག་ག་རེ་བསྐུར་ཡོད་ན་ཧ་གོ་མ་སོང་། དུག་ལོག་འདྲ་བོ་གཅིག་ད་རེད་ཤག་ཨ་ནི་ལཱ་སི་དེ་ལ་ངས་མེ་སེ་ཇི་ཅིག་ཀློག་ར། ཨ་ནི་འདི་བསྐུར་ཤག་ག་རེ། འདི་ག་རེ་ཡིན་ན། ཨ་ལེ། འདི་རེད་ཤག་འདི་བྷ་སི་ཀེཊ་རེད་ཤག་ཕལ་ཆེར་འདི་ཀུར་ཏ་སྒང་ལ་གྱོན་ཅིག་ཡིན་ས་རེད། ཚོན་ཁྲ་ནག་པོ་རེད་ཤག་ཨ་ནི་ཚོན་ཁྲ་ནག་པོ་སྙིང་རྗེ་མོ་འདུག་ང་ཚོན་ཁྲ་ནག་པོ་ཡི་དགའ་བོ་ཡོད། འདི་བྷ་སི་ཀེཊ་འདི་ཀུར་ཏ་མཉམ་དུ་གྱོན་ཆེད་དུ་བསྐུར་ཡིན་ས་རེད། སྙིང་རྗེ་མོ་འདུག་ཨ་ནི་ད་འདོད་དང་། ཨུམ་སུ་བསྐུར་ཤག་ཡང་ད་ལྟ་དགུན་ཁ་དུས་ཚོད་རེད་བ། དེ་ཨུམ་སུ་བསྐུར་ཤག་ང་ལ་དེ་ཝིན་ཊར་སྐབས་སུ། རྡ་རམ་ས་ལ་ལ་གངས་མང་པོ་བརྒལ་ལ་ས། ཨ་ནི་ཨུམ་སུ་བསྐུར་ཤག་དེ་ཨུམ་སུ་བསྐུར་ཤག་ཨ་ནི་གོ་ནས་ཨུམ་སུ་གཅིག་བསྐུར་ཤག་དེ། གོ་ནས་ཨུམ་སུ་གི་པེར་གཅིག་བསྐུར་ཤག་དེ། སྙིང་རྗེ་ལ། ཨ་མ་མ་མ། ཐུགས་རྗེ་གནང་། ཨ་ནི་གཞན་པ་ག་རེ་བསྐུར་འདུག་ལབ་ན་ཡ། ཨ་ནི་ང་ལ་དེ་མ་ཕ་ལར། ང་ནམ་རྒྱུན་ནས་མ་ཕ་ལར་གྱོན་དགའ་བོ་ཡོད་ལ། ང་ལ་མ་ཕ་ལར་གཅིག་བསྐུར་ཤག་དེ། མ་ཕ་ལར་གཅིག་བསྐུར་ཤག་ད་ང་ད་ཆང་ས་ལ་ཉོ་ཆ་རྒྱག་གི་མི་འདུག་ཨ་ནི། ཅ་ལག་ཚང་མ་ནི་སྙིང་རྗེ་སབ་སི་ཀ་རའི་བར་གྱིས་བསྐུར་ཟེར་ར། ང་སྤྱི་ཟླ་འདི་རེད། ངའི་ཀ་ཟིན་སི་སི་ཊར་གྱི་ཆང་ས་ཞིག་ལ། འདི་མར་ཆི། ལོ་གསར་དུས་ཚོད་ལ་འཁེལ་བ་ད་ད་ལོ་མར་ཆི། 3rd of March ལ་འཁེལ་བ་རེད། རི་ཡལ་ཀ་ཟིན་སི་སི་ཊར་གྱི་ཆང་ས་རེད་ར། ཨ་ནི་ཀུར་ཏ་འདི་ཚོ་ད་ཉོ་དགོས་ཡ་མི་འདུག་ད། ད་ང་སུཊ་འདྲ་བོ་གཅིག་ཉོས་ན་མ་ཤེས་ར། ཨ་ནི་གཞན་པ་ཚང་མ་ནི་ཚང་འདུག་ཨ་ནི་ཇིན་སི་རྐང་གཅིག་གཉིས་ཉོས་ཡིན་ར། ཨེ་འགྲོ་རེད་ཤག་ཨ་ནི་ལཱ་སི་དེ་ལ་ག་རེ་བསྐུར་འདུག་ལབ་ན་ཡ། དེ་ང་ལ་འདི་བསྐུར་ཤག་ཨ་མ་སྙིང་རྗེ་ལ། འདི་ད། འདི་རེད་ཤག་ག་རེ་ཤར་རེད་ཤག་ར། ཡིན་ནའི་དགུན་ཁ་གི་ཤར་འདི་རེད་ཤག་དེ། ཇ་ཀེཊ་དང་ཤར་གཉིས་ཀ་2 in 1 རེད་ཤག་འོ་འདི་རེད་ཤག་འདི། འདི་སྙིང་རྗེ་མོ་འདུག་དཀོན་མཆོག་གསུམ། ཨ་ནི། ད། ང་ད། ཐེང་ཀིའུ་ལབ་ཡ་ར། ཐུགས་རྗེ་གནང་སྙིང་ཐག་པ་ནས། ཨ་ནི་ང་དེ་འདྲའི་དྲང་པོ་བཤད་ན་ང་དེ་འདྲའི་ཨེགས་པེག་བྱས་མེད་ར། འདི་ནང་ལོགས་ད་ང་བརྙན་པ་དེ་འདྲ་ཡོད་བསམ་སོང་། ཨ་ནི་སབ་སི་ཀ་རའི་བར་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་བཀའ་དྲིན་ཆེ་ལབ་ཡ་ར། ད་ངེད་ཀྱི་སབ་སི་ཀ་རའི་བར་སྙིང་རྗེ། སབ་སི་ཀ་རའི་བར་གྱིས་ང་ལ་ཨ་ནི་ཅ་ལག་དེ་འདྲའི་མང་པོ་བསྐུར་ར། ཨ་ནི་ངས་ཀུར་ཏ་དེ་ཚོ་ད་ཊ་རའི་བྱས་པ་ར། ཀུར་ཏ་གཅིག་གཉིས་ཡང་མིན་ན་ཀུར་ཏ་ཚང་མ་ཊ་རའི་བྱས་བཞག་པ་ར། ད་འོ་ད་ག་འདྲ་འགྲོ་ཡོད་མེད་ར། ད་ངས་ལབ་ས་ད་ཅི་འདི་ཇུ་ཏ་དང་ཨ་ནི་འདི་པ་ཇ་མ་དཀར་པོ་དང་ཨ་ནི་ཀུར་ཏ་དེ་ཚོ་ལེན་པོ་ཡོད་ལབ་ས་ངས་ཅིག་ལྟ་འོ་ར། ཨ་ནི་ནམ་རྒྱུན་ཡིན་ན་ང་ལ་ད་ཇུ་ཏ་སའི་ཛི། ཨིན་ཌི་ཡ་གི་ཅི་ཇུ་ཏ་སའི་ཛི་དེ་ག་ཚོད་ཤོང་གི་ཡོད་ལབ་ན་ཡང་། ནམ་བར་6་ཤོང་གི་རེད། ཡུ་ཀེ་ནམ་བར་6། ཨ་ནི་འདི་ཧ་གོ་མ་སོང་། ཏག་ཏག་ཤོང་གི་ཡོད་མེད་ཧ་གོ་མ་སོང་ར། ད་ཚུར་ཚུར་ལ་ཡུ་ཀེ་ནམ་བར་ UK number་6་ཏག་ཏག་རེད་ཤག་ད་ཤོང་གི་ཡོད་མེད་ཧ་གོ་མ་སོང་ར། ཨ་ནི་མཚམས་མཚམས་ཇུ་ཏ་ལ་ལོགས་ཀ་ལོགས་ཀ་ད་སའིཛ། ལགས་སོ། ཨ་ནི་ངས་ག་རེ་འདི་ཀུར་ཏ་པ་ཇ་མ་ཡིན་འགྲོ་གྱོན་ནས་ཡང་། ཨ་ནི་ཏིས་སྟོན་དགོས་ར། ང་ག་འདྲ་འདྲ་མཐོང་གི་ཡོད་མེད་ལེན་པོ་ཡོད་མེད་ར། ཨ་ནི་ང་ལ་སྙིང་རྗེ་སབ་སི་ཀ་རའི་བར་གྱིས་ཨ་ནི་དེ་འདྲ་མང་པོ་བསྐུར་རེ་རེ། ཨ་ནི་ངས་ཀྱིས་གཅིག་གཉིས་གྱོན་ནས་ཨ་ནི་སྟོན་དགོས་ར། ལཱསི་དེ་ལ་ཨ་ནི་དེ་ལ་མེ་སེཇ་ཅིག་ཡོད་ར། ད་མེ་སེཇ་དེ་བུ་ཡིས་བཏང་ཡོད་ན་བུ་མོ་ཡིས་བཏང་ཡོད་ན་ར། ཧ་གོ་མ་སོང་ར། དེ་ཡིན་ཏིས་སར་པ་རའིཛ་འདྲ་བོ་རེད་ར། ག་རེ་བྲིས་འདུག་ངས་མེ་སེཇ་དེ་ཀློག་ལཱསི་ལ་ཨ་ནི། ད་དང་པོ་དེ་ཚོ་གྱོན་ཚར་ནས་ལཱསི་ལ་ཀློག་ར། དེ་ཚོ་ག་རེ་བྲིས་ཡོད་མེད་མེ་སེཇ་དེ། ལགས་སོ། ཨ་ནི་ད་སྟོན་གི་སྟོན་གི་བྱེད་དགོས་ར། ངས་ཀུར་ཏ་ཡིན་ཚོ་གྱོན་ནས། ཨོ་ཨ་ནི་དང་པོ་དེ་ལ་དེ་ཨ་ནི་ཀུར་ཏ་ལྗང་གུ་འདི་དང་། ཨ་ནི་པ་ཇ་མ་བྱས་ཨ་ནི་ཇུ་ཏ་འདི་གྱོན་ཡོད། ཨ་ནི་ག་འདྲ་འདུག་ལེན་པོ་འདུག་ང་རང་ནི་སའིཛ་ཏག་ཏག་ཤོང་སོང་དེ། ཏག་ཏག་ཤོང་སོང་ར། ཨ་ནི་རྣམ་པ་ཚོ་ལ་ད་ག་འདྲ་འདུག་ལེན་པོ་འདུག་ག་འདྲ་འདུག་ལགས་སོ། ཨ་ནི་འདི་ཀུར་ཏ་ལྗང་གུ་འདི་གྱོན་ར། ད་འདི་ནམ་རྒྱུན་རང་ང་ཚོ་མེན་དི་ཆང་ས་ཚོ་མེན་དི་ལ་ཡོད། ཨ་ནི་ཀུར་ཏ་ལྗང་གུ་འདི་གྱོན་དགོས་རེད། ད་ཨ་ནི་ཀུར་ཏ་སེར་པོ་འདི་གྱོན་དགོས་ར། ཨོ་ཨ་ནི་གཉིས་པ་ལ་ཀུར་ཏ་འདི་གྱོན་ར་སེར་པོ་འདི། ཨ་ནི་ཀུར་ཏ་སེར་པོ་འདི་ཚོན་ཁྲ་སྙིང་རྗེ་མོ་འདུག་ཨ་ནི་སའིཛ་ནི་ཏག་ཏག་རེད་ཤག་ཏག་ཏག་རེད་ཤག་ད་འདི་རེད། ཨེཌ་ཝན་ཊེཇ་ག་རེ་ཡོད་ལབ་ན་ཨ་ནི། ང་ཚོ་ཀུར་ཏ་ཚང་མ་ཚོན་ཁྲ་ལོགས་ཀ་བྱས། ཨ་ནི་ད་པ་ཇ་མ་གི་ཚོན་ཁྲ་འདི་འདི་ཡོད་ག་རེ། པ་ཇ་མ་གི་ཚོན་ཁྲ་འདི་ཨ་ནི་དཀར་པོ་ཡོང་གི་རེད། ང་ཇུ་ཏ་འདི་ཏིས་ལུ་ཛི་རེད་ཤག་འདི་སེན་ཊི་མི་ཊར་3་གི་ལུ་ཛི་རེད་ཤག་དེ། མཛུབ་གུ་གཅིག་ཤོང་གི་འདུག་ཏིས་རིང་དྲགས་ཤག་ཇུ་ཏ་དེ། ཨེ་ནི་ཝེ་སི་ཨ་ནི་ཨུམ་སུ་གྱོན་ནས་འགྲིག་འགྲོ་གི་རེད། ལགས་སོ། ཨ་ནི་ད་ངས་ཀུར་ཏ་གཞན་པ་སྟོན་དགོས་ར། སྔོན་པོ་དང་ཨ་ནི་མེ་རུན་འདི་གྱོན། ད་རིང་ང་ཀུར་ཏ་གཅིག་པོ་གྱོན་སྟོན་ཡིན། ཨོ་ཨ་ནི་དེ་ག་རེ། གསུམ་པ་དེ་ལ་ཀུར་ཏ་སྔོན་པོ་རེད་ཤག་ར། ཨ་ནི་ཀུར་ཏ་སྔོན་པོ་དེ་ལ་ཡང་མདུན་ལ་ཌི་ཛའིན་ཏིས་ཌི་ཛའིན་ཏིས་ལོགས་ཀ་རེད་ཤག་ཀུར་ཏ་སེར་པོ་དང་ལྗང་གུ་ལས་ཏིས་ཌི་ཛའིན་འདི་ཏིས་ཅིག་ཡུ་ནིག་རེད་ཤག་དེ་ནི་སི་ཊར་ཊིང་རེད་ར། འདི་རྒྱུ་ཆ་ཚང་མ་ལོགས་ཀ་ལོགས་ཀ་རེད་ཤག་ལྗང་གུ་དང་འདི་སྔོན་པོ་དེ་རྒྱུ་ཆ་གཅིག་རེད་ཤག་ཨ་ནི་སེར་པོ་དེ་རྒྱུ་ཆ་རྦད་ལོགས་ཀ་རེད་ཤག་ཀོ་ལི་ཊི་དེ། ཡིན་ནའི་ཀུར་ཏ་ཚང་མ་གཅིག་ལས་གཅིག་སྙིང་རྗེ་རེད་འདུག་ཨ་ནི་འདི་ཀུར་ཏ་གསུམ་པ་རེད་ཤག་ལགས་སོ། ཨ་ནི་ངས་ཀུར་ཏ་བཞི་པ་དེ་གྱོན། ཨ་ནི་འདི་རྗེས་ལ་ག་རེ། སབ་སི་ཀ་རའི་བར་འདི་གི་མེ་སེཇ་གཟིགས་ལོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་མཚམས་བཞག་ར། ཨ་ནི་ཏིས་བརྙན་ཐུང་རིང་པོ་ཆགས་རེད། ཨོ་ཨ་ནི་དེ་མཐའ་མ་དེ་ལ་ཨ་ནི་ཀུར་ཏ་བཞི་པ་དེ་གྱོན་ཡིན་ར། འདི་ཚོན་ཁྲ་འདི་དམར་པོ་རེད་ཤག་ཏིས་མེ་རུན་ཊའིབ་ལོ་རེད་ཤག་ཨ་ནི་ཚོན་ཁྲ་འདི་སྙིང་རྗེ་མོ་འདུག་ཨ་ནི་འདི་ཀོམ་བི་ནེ་ཤན་འདི་ཧང་སང་ཡག་པོ་རེད་ཤག་ལགས་སོ། དངོས་གནས་སུམ་ང་གི་ཨ་ནི་ད་ང་རང་གིཕ་ཊི་དེ་ཚོ་ད་དངོས་གནས་ཡ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དངོས་གནས་སུམ་ཨ་ནི་སབ་སི་ཀ་རའི་བར་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ཨ་ནི་ང་སབ་སི་ཀ་རའི་བར་གི་མེ་སེཇ་དེ་ཀློག་ཡིན་ར། སབ་སི་ཀ་རའི་བར་གི་མེ་སེཇ་ག་རེ་བསྐུར་ཡོད་མེད་དང་། ཨ་ནི་དུག་ལོག་ད་ག་རང་ང་ལ་ད་དུག་ལོག་ད་ག་རང་ང་ལ་ཨ་ནི་མེ་སེཇ་དེ་ཀློག་བཞག་ཡིན། ད་རིང་གི་བརྙན་ཐུང་དེ་མཚམས་བཞག་ཡིན་ར། ལགས་སོ། ཕའི་ནལ་ལི་ལཱསི་དེ་ལ་ཨ་ནི་ད་སབ་སི་ཀ་རའི་བར་གི་མེ་སེཇ་ཀློག་ཡིན་ར། ཨ་ནི་མེ་སེཇ་དེ་ནང་ལོགས་ལ་ག་རེ་བྲིས་འདུག་ཨ་ནི་ངས་རྣམ་པ་ཚོ་ལ་ཀློག་ནས་སྟོན་དགོས་ར། ལགས་སོ། ཨ་ནི་ད་རིང་གི་མེ་སེཇ་འདི་ཀློག་ཡིན་ར། ད་མེ་སེཇ་འདི་བྲིས་ཤག་དེ་མེ་སེཇ་བྲིས་ཤག་ད་མེ་སེཇ་ནང་ལོགས་ལ་ག་རེ་བྲིས་འདུག་ལབ་ན། Dear Sajan ལགས་ལབ་ཤག I am your biggest fan and subscriber too ལབ་ཤག Your kindness and presence inspire me every day ལབ་ཤག་ཨ་ནི་ག་ལབ་ལབ་ན། This gift is a small token of my admiration and respect for you ལབ་ཤག་ཨ་ནི། May it bring a smile to your face ལབ་ཤག་སོ་སི་མའིལ་ད་དངོས་གནས་སུམ་ད་གིཕ་ཊི་དེ་འདྲའི་མང་པོ་རྙིང་པ་སུ་ལ་རག་པ་ཡིན་ནའི་སི་མའིལ་ད་ལས་ཡིན་པ་ར། སོ་སི་མའིལ་ལི་རེད་ལབ་ར། May it bring a smile to your face just as you bring happiness to every around ག་ལབ་ཤག May it bring a smile to your face just as you bring happiness to every around you ལབ་ཤག་ར། With love and gratitude, from Tenzin Kunsho, with family ལབ་ཤག་ར། Basically from France. Basically from France ལ་ཤ་ར། At present, this time at present we are at Delhi for 15 days ལ་ཤ། དེ་འདྲ་འགྲོ་མེ་སེ་ཇི་འགྲོ་བྲིས་ཤག་ལགས་སོ། ཨ་ནི་བསྟན་འཛིན་དཀོན་མཆོག་ལགས་དང་ཨ་ནི་བསྟན་འཛིན་དཀོན་མཆོག་ལགས་ཀྱི་ནང་མི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱོད་ཚོ་ཁྱེད་རང་ཚོ་ད་དཀོན་མཆོག་ལགས་ཀྱི་ནང་མི་དང་ཚང་མ་གིས་ཨ་ནི་ང་ལ་གིཕ་ཊི་དཔེ་ཡག་པོ་བསྐུར་ཤག་ལ། ཨ་ནི་ད་རིང་ང་ཧོན་ཏོ་དགའ་སོང་། ཨ་ནི་ང་ད་དཀོན་མཆོག་ལགས་པར་སོ་ནལ་ལི་འདྲེ་གི་ངོ་ཤེས་ཀྱི་མེད་ར། ཡིན་ནའི་ད་དཀོན་མཆོག་ལགས་ག་དུས་ཡིན་ནའི་ང་ལ་ག་རེ་ད་ག་དུས་ཡིན་ནའི་ཐུག་ག་སླེབས་ན་འགྲིག་གོ་རེད། ཡང་མིན་ན་རྡ་རམ་ས་ལ་དེ་བ་ལ་སླེབས་པ་ཡིན་ན་ཨ་ནི་ང་རྩ་ལ་ཡིན་གཅིག་མིན་གཅིག་ཐུག་ག་ཕེབས་རོགས་གནང་ལབ་ཡིན་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་ཐེངས་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་གཟིམ་འཇག་གནང་གོ། ཨ་ནི་རྗེས་མ་བརྙན་ཐུང་དེ་ལ་མཇལ་ཡོང་། ཐུགས་རྗེ་གནང་ལབ་ཡིན།